ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངས་འདོན་ཐེངས་58་པ་འདིའི་ནང་ལ་ཡང་ཨ་ནི་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཉེ་ཆར་ཟེར་བ་རེད་པ། ད་ཟླ་བ་ལྔ་པའི་ཚེས་པ་1་ད་བདུན་ཕྲག་གཉིས་ཕྱིན་ཚར་བ་རེད། འོ་འདིའི་སྐབས་ལ་ཡང་ཨ་ནི་ཨ་རིའི་ད་ལྟ་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་གིས་ཨ་ནི་གྲོས་ཆོད་གྲོས་འཆར་ཞིག་བཏོན་བྱས། དེའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་དམར་གཞུང་འདི་ཨ་རིར་ཉེན་ཁ་བཟོ་མཁན་གྱི་ཚབས་ཆེ་ཤོས་དེ་ཡིན་པ་རེད་ཅེས་དེ་འདྲས་བཤད་བྱས། ཨ་ནི་འདི་དགོས་པ་དེ་ག་རེ་ལབ་ན། ཨ་ནི་རིང་མིན་ཟླ་བ་འདིའི་ཚེས་པ་14་དང་15་ལ་ཡ་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཐུག་འཕྲད་བྱེད་ཀྱི་ཡོད་དུས། ཁོ་ཚོས་ཁོ་གཉིས་གཉིས་ཀྱི་ཐུག་འཕྲད་དེ་ལ་མགོ་གནོན་གྱི་ཚུལ་དུ་ལ་ཡ་ད་ཨ་ནི་སྔ་སྣུར་གྱི་ཅིག་བརྡ་ཞིག་བཏང་ཡོད་པ་དེ་འདྲས་བཤད་ཀྱི་འདུག་དེ་ཡང་ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ཧང་སངས་དགོས་པའི་གནས་ཚུལ་ཞིག་ཐོན་ཡོད་པ་དེ་ནི་སྤྱིར་བཏང་གི་སྲིད་ཇུས་སྐོར་གྲོས་བསྡུར་བྱས་པ་ཞིག་མ་ཡིན་པར། དེ་ནི་ལོ་རྒྱུས་ཀྱི་དེབ་ཐེར་ནང་འགོད་རྒྱུའི་དམག་འཐབ་ཀྱི་རྣོ་ངར་ལྡན་པའི་ཡིག་ཆ་ཞིག་ཡིན་ཞིང་། ཨ་རིའི་གྲོས་ཚོགས་གོང་མའི་ལྗིད་ཚད་ཆེན་པོ་ཡིན་པའི་གལ་ཆེའི་འཐུས་མི་16་ལས་གྲུབ་པའི་དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་གཏིང་མཐའ་མངོན་མི་ཐུབ་པའི་དབྱེ་མཚམས་འདི་ལས་བརྒལ་ནས་སྔར་བྱུང་མ་མྱོང་བའི་ཐོག་ནས་མཉམ་དུ་ལངས་ཏེ། འཛམ་བུ་གླིང་ལ་དོན་དག་གཅིག་གསལ་བསྒྲགས་བྱས་པ་དེ་ནི། རྒྱ་ནག་དམར་གཞུང་འདི་ནི་ཨ་རིར་ཉེན་ཁ་ཆེ་ཤོས་བཟོ་མཁན་ཡིན་པར་བཤད་ཡོད། སྐད་ཆ་འདི་སྔོན་ཆད་ཡིན་ན་ཨ་རིའི་སྲིད་དོན་པ་མཁྲེགས་བཟུང་ཅན་རེ་གཉིས་ཀྱིས་སྒེར་གྱི་ལབ་ལབ་བཏང་བའི་ཐ་སྙད་ཅིག་ཡིན་ཡང་། དེ་རིང་ནི་ཨ་རིའི་གྲོས་ཚོགས་གོང་མའི་སྲིད་ཏང་གཉིས་ལས་གྲུབ་པའི་སྤྱི་མོས་ཀྱི་མཐོང་ཚུལ་ཆགས་ཡོད། ད་འོ་ན་ག་རེ་བྱས་ནས་དུས་ཚོད་དེ་འདྲའི་ནང་མར་ཕྱིར་ཐོན་ཡོང་བ་དེ་ནི། ཟླ་བ་འདིའི་ཚེས་14་ཉིན་ཐའེ་ཝན་དང་པེ་ཅིན་བར་མངོན་གསལ་མེད་པའི་གློག་རྒྱུན་ལྟར། ཁྲོམ་དང་ཞི་ཅིན་ཕིང་གཉིས་ཐུག་འཕྲད་བྱ་རྒྱུར་ཉི་མ་མང་པོ་མེད་སྟབས། གྲོས་ཚོགས་གོང་མའི་འཐུས་མི་སྐུ་ལྕམ་ཇེམ་ཤ་ཁིན་དང་། ཨ་ནི་ཁེ་རིས་ཁུམ། ཕི་ཏར་རོ་ཀེས། དེ་བཞིན་ཁོང་ཚོའི་ལས་རོགས་ཚོ་མཉམ་དུ་འདུས་ཏེ་སྲིད་འཛིན་ཁྲོམ་ལ་ལྕག་སྐུལ་བྱས་པ་མ་ཡིན་པར། དེ་བས་བཀའ་བཏང་ནས་པེ་ཅིང་དུ་བསྐྱོད་ན་འགྲིག་ཀྱང་། དོན་ཚན་བརྒྱད་ཡོད་པའི་འཆི་གསོན་གྱི་དམར་ཐིག་འདི་ནས། གལ་ཏེ་ཁྱེད་ཀྱིས་དགོངས་པ་གང་ཆེ་ཤོས་བྱས་ན། འདི་ནི་ཐའེ་ཝན་བཙོངས་པ་དང་ཨ་རི་བཙོངས་པ། མ་འོངས་པའི་བྱ་གཞག་བཙོངས་པ་རེད་ཟེར་གོ་རྒྱུ་གསལ་པོ་བཏང་ཡོད་པ་རེད། དེ་རིང་གི་ངའི་བརྙན་ཐུང་འདིའི་ནང་གྲོས་ཆོད་གྲོས་འཆར་འདི་རྒྱབ་ཏུ་གབ་ནས་བསྡད་པའི་གསང་གནས་འདི་གསལ་པོ་སྤྲོད་རྒྱུ་ཡིན། བརྙན་ཐུང་འདིའི་འོག་ལ་ཡང་དགའ་རྟགས་རྒྱབ་ས་དེ་ཁྱེད་རང་གིས་མཐེ་བོང་ཞིག་བསླངས་ནས་ཐུགས་སྣང་ཞིག་གནང་ན། ངས་བརྗོད་གཞི་འདི་འགོ་བཙུགས་ཀྱི་ཡིན། དོ་སྣང་ཡོད་མཁན་ཚོས་མཁྱེན་གྱི་རེད། དེང་སང་ཨ་རིའི་གྲོས་ཚོགས་ནང་འཁྲུག་པ་བརྒྱབ་བཞིན་པ་འདི་རྒྱུན་ལྡན་ཡིན་པས། སྔོན་རྩིས་གཏན་འབེབས་བྱ་ཆེད་གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་པ་དང་། མེ་མདའ་བཀག་སྡོམ་ཆེད་ཁྱོད་དང་ང་ཟེར་ནས་ཁ་རྩོད་འཁྲུག་པ་བརྒྱབ་ནས་ཉི་མ་སྐྱེལ་གྱི་ཡོད། ཡིན་ན་ཡང་རྒྱ་ནག་དམར་གཞུང་ལ་ཁ་གཏད་གཅོག་རྒྱུ་དེའི་ཐད་གྲོས་ཚོགས་གོང་མའི་འཐུས་མི་16་དེ་གས་ཀྱིས་ས་ཆའི་བདག་པོའི་རྒྱབ་རྟེན་ཤུགས་ཆེ་ཤོས་ཀྱི་མགྲིན་དབྱངས་གཅིག་གྱུར་བྱུང་བ་དེ་རེད། གྲོས་ཚོགས་འཐུས་མི་16་དེ་དག་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ནང་གི་ཁ་ཤུགས་ཆེ་ཤོས་དང་ནུས་པ་ཆེན་པོ་ཡིན་པ་ཤ་སྟག་ཡིན་པ་དང་། དེའི་ནང་ཕྱི་འབྲེལ་གྱི་རྒྱལ་སྤྱིའི་འཐུས་མི་རྒན་གྲས་ཇེམ་ཤ་ཁིན་དང་ཁྲོམ་གྱི་འོག་རིམ་རྒན་པ་ཕི་ཏར་རོ་ཀེས། ཉེ་བའི་ལོ་ཤས་ནང་མིང་གྲགས་ཆེ་བའི་རྒྱ་ནག་དམར་གཞུང་ལ་སྡང་ཟུག་ཆེ་བའི་ལོ་གཞོན་པ་དང་མི་དར་མ། འདི་དག་ཡིན་འདུག་ན། ཨ་རིའི་སྲིད་དོན་གྱི་གླེང་ཕྱོགས་དང་མི་སྣའི་ནང་ཨ་རི་དང་རྒྱ་ནག་གཉིས་བར་གྱི་འཁྲུག་རྩོད་འདི་ཉོ་ཚོང་གི་ལམ་སྣེ་ཞིག་མ་ཡིན་པར། འགྲན་རྩོད་ནང་གི་ཁ་གཏད་ཙམ་མ་ཡིན་པར། གྲོས་ཚོགས་གོང་མའི་འཐུས་མི་ཕི་ཏར་རོ་ཁེ་སིས། རྒྱ་ནག་དམར་གཞུང་ནི་ཨ་རིའི་འཚོ་ཐབས་ལ་ཉེན་ཁ་བཟོ་མཁན་ཆེ་ཤོས་དེ་ཡིན་ཞེས་གསལ་པོ་བཤད་འདུག་སྐད་ཆ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་རིའི་མི་དེ་ཚོའི་མིག་ནང་རྒྱ་ནག་དམར་གཞུང་ནི་ཨ་རིའི་དངུལ་ཁེ་བཟང་ཟ་མཁན་གཅིག་པུ་མ་ཡིན་པར། ཁོ་ཚོའི་སྲོག་འཕྲོག་མཁན་ཞིག་ཡིན་ཞིང་། འདས་པའི་མི་ལོ་80འི་ནང་ཨ་རིས་གཙོ་བོ་བྱས་པའི་རྒྱལ་སྤྱིའི་ཁྲིམས་སྲོལ་མེད་པ་བཟོ་ཡི་ཡོད་ཅེས་དང་། གྲོས་ཚོགས་གོང་མའི་འཐུས་མི་ཁེ་རི་སི་ཁུམ་གྱིས་དེ་བས་ངར་ཤུགས་ཆེ་བའི་ཐོག་ནས། ཐད་ཀར་པར་ཆས་མདུན་དུ་ལངས་ནས་ཕོ་བྲང་དཀར་པོར། ང་ཚོས་གཞན་གྱི་ཁ་སྐད་འདྲ་ཆགས་ཀྱི་ཁས་ལེན་འགའ་ཤས་ལ་བརྟེན་བྱས་ཚོང་ཁང་ཁོ་རང་བཙོང་བཞག་ན་འགྲིག་གི་མ་རེད་ཅེས་ཨ་ནི་བཤད་འདུག་སྐད་ཆ་འདི་ལ་གོ་རྒྱུ་བཏང་གི་ཡོད་རེད་ཟེར་ན། རིང་མིན་རྒྱ་ནག་པེ་ཅིན་ལ་འགྲོ་མཁན་ཁྲོམ་གྱི་སྐུ་ཚབ་ཚོགས་པ་དེ་ཚོར་བཤད་ཀྱི་ཡོད་རེད། ཁོ་ཚོས་ཁྲོམ་གྱི་མི་ངན་འབྲུ་རིགས་དང་ནུས་པའི་འབྱུང་ཁུངས་ཀྱི་མངགས་བཅོལ་ལ་བརྟེན་ནས། གློག་འཕྲིན་ཕྱེད་ཀའི་ཚན་རྩལ་དང་། ཨ་ཡེ་འཕྲུལ་བཟོ་དང་ཐའེ་ཝན་གྱི་གནད་དོན་ཐོག་ཆུ་ལུད་ཟིལ་བའི་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་འཐུས་མི་16་དེ་གས་ཀྱི་གྲོས་ཆོད་གྲོས་འཆར་ནང་དོན་གསལ་བསྒྲགས་བྱས་པ་འདིས་ཁྲོམ་གྱི་གནམ་གྲུ་འཕུར་སའི་རྒྱུ་ལམ་ཐོག་ཚ་ལ་བརྒྱབ་ནས་བཀོད་པའི་ལམ་ཐིག་དམར་པོ་ཞིག་ཆགས་ཡོད། ད་འོ་ན་ཁོ་ཚོའི་གྲོས་ཆོད་ནང་ག་རེ་ལབ་ཡོད་རེད་ཟེར་ན། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་སྤྱི་ལོ་2026་ཟླ་བ་5་པའི་ཚེས་1་ཉིན་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་འཐུས་མི་16་གིས་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིན་གཉིས་ཀྱི་ཐུག་འཕྲད་མགོ་གནོན་ཆེད། རྒྱ་ནག་དམར་གཞུང་ནི་ཨ་རིར་ཉེན་ཁ་ཆེ་ཤོས་ཡིན་པའི་བརྡ་བཏང་བའི་གྲོས་འཆར་གྲོས་ཆོད་ཅིག་སྔ་སྣོན་བྱས་ཏེ་འདོན་སྤེལ་བྱས་ཡོད་པ་རེད། ཤག་ཧིན་དང་ཁུམ། རོ་ཀེས། དེ་བཞིན་ཁོ་ཚོའི་ལས་རོགས་ཚོས་རྒྱ་ནག་གིས་ཨ་རིའི་འཐབ་ཇུས་ཁེ་ཕན་ལ་ཉེན་ཁ་བཟོ་བཞིན་ཡོད་པའི་སྐོར་ལ་ནན་བཤད་བྱས་པའི་ཚོགས་པ་གཉིས་ཀྱི་གྲོས་འཆར་ཅིག་ངོ་སྤྲོད་བྱས་པའི་ནང་། དེ་རིང་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་དམངས་གཙོ་ཚོགས་པའི་ཚོགས་མི་ཇན་ཤག་ཧིན་དང་ཨ་རི་དང་རྒྱ་ནག་གི་འབྲེལ་བའི་གནད་འགག་ཆེ་བའི་དུས་སྐབས་ཤིག་ལ་རྒྱ་ནག་གིས་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་དཔལ་འབྱོར་འཕེལ་རྒྱས་ལ་ཉེན་ཁ་བཟོ་གི་ཡོད། གྲོས་ཆོད་འདིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ས་ཁུལ་དུ་མུ་མཐུད་དུ་བརྟན་པོའི་ངང་འགོག་རྒོལ་བྱེད་ཤུགས་ཆེར་གཏོང་བ་དང་ཨ་རིའི་ལས་བྱེད་པ་དང་ཁེ་ལས་ལ་དྲང་བདེན་གྱི་དཔལ་འབྱོར་བྱ་སྤྱོད་ལ་སྲུང་སྐྱོབ་བྱེད་དགོས་ཞེས་ནན་བཤད་བྱས་འདུག་གྲོས་ཚོགས་གོང་མའི་འཐུས་མི་ཁི་རིས་ཁུན་ཡིས་ཟླ་བ་རྗེས་མའི་ཨ་རི་དང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ལྷན་ཚོགས་ཀྱི་སྔ་དྲོར་ཨ་རིའི་གྲོས་ཚོགས་གོང་མས་བརྡ་འཕྲིན་གསལ་པོ་ཞིག་བཏང་བཞིན་ཡོད་པ་དེ་ནི། ཞི་ཅིན་ཕིང་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གདོང་ངོ་མ་འདི་དྲན་གསོས་པ་དགོས་ཞེས་དང་། པེ་ཅིང་གིས་ཨ་རིའི་མི་དམངས་ཀྱི་ཁེ་ཕན་ལ་གནོད་སྐྱོན་བཏང་བའི་དྲག་ཤུགས་ཅན་དང་བཙན་ཤེད་ཅན་གྱི་ཁྲིམས་འགལ་གྱི་རྒྱལ་སྤྱིའི་ཁོར་ཡུག་ཞིག་བསྐྲུན་རྒྱུའི་འབད་བརྩོན་བྱེད་བཞིན་ཡོད། གྲོས་ཚོགས་གོང་མའི་འཐུས་མི་ཕི་ཏར་རོ་ཀིས་བརྗོད་དོན། རྒྱ་ནག་དམར་གཞུང་ནི་ཨ་རིའི་འཚོ་ཐབས་ལ་ཉེན་ཁ་བཟོ་མཁན་ཆེ་ཤོས་དེ་ཡིན། དམར་ཤོག་རྒྱ་ནག་ལ་ལོ་ངོ་80་ལྷག་ཙམ་རིང་ཞི་བདེ་དང་འཕེལ་རྒྱས་རྒྱུན་འཁྱོངས་བྱས་པའི་ཁྲིམས་ལུགས་ལ་བརྟེན་པའི་ལམ་ལུགས་ལ་ཉེན་ཁ་བཟོ་བཞིན་ཡོད་ཅེས་ནན་བཤད་བྱས་འདུག་ཟླ་བ་འདིའི་ནང་ཨ་རི་དང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་འཚོགས་པའི་སྔ་དྲོར། ཨ་རིའི་གྲོས་ཚོགས་གོང་མས་བརྡ་འཕྲིན་གསལ་པོ་ཞིག་བཏང་ཡོད། དེའི་ནང་པེ་ཅིང་གིས་ཨ་རིའི་མི་དམངས་ཁེ་ཕན་ལ་གནོད་སྐྱོན་གཏོང་བའི་དྲག་ཤུགས་ཅན་དང་བཙན་ཤེད་ཅན་དང་ཁྲིམས་འགལ་གྱི་རྒྱལ་སྤྱིའི་ཁོར་ཡུག་བསྐྲུན་རྒྱུའི་འབད་བརྩོན་བྱེད་ཀྱི་ཡོད། གྲོས་ཚོགས་གོང་མའི་ཚོགས་མི་ཇན་ཤག་ཧིན་དང་ཁོང་རོ་ཀེས་བཅས་ཀྱིས་བཏོན་པའི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་བྱེད་མཁན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་བཅུ་གྲངས། མི་གྲངས་16་གིས་རྒྱབ་སྐྱོར་བྱས་ཡོད་པ་རེད། གྲོས་ཆོད་གྲོས་འཆར་དེའི་ནང་ཨ་རིས་རྒྱ་ནག་གིས་བཟོ་བཞིན་པའི་བདེ་འཇགས་དང་དཔལ་འབྱོར་ལག་རྩལ་ཕྱི་འབྲེལ་དམག་དོན་བྱེད་འགུལ་འདི་ཕྱི་འབྲེལ་སྲིད་ཇུས་ཀྱི་ལས་འགན་ཨང་དང་པོར་བརྩིས་ཏེ་གྲོས་ཆོད་ནང་ཁ་གཏད་གདོང་ལེན་བྱེད་པའི་བྱེད་ཐབས་ཡོད་དགོས་ཅེས་འཁོད་ཡོད་པ་རེད། གསན་གཟིགས་གནང་བར་ཐུགས་རྗེ་ཆེ། ཨ་ནི་དགའ་རྟགས་དང་བརྒྱུད་སྐུལ་ཨ་ནི་མཆན་འགོད་གནང་རྒྱུ་མ་བརྗེད་པ་གནང་རོགས་ཞུ་གི་ཡིན། ཐུགས་རྗེ་གནང་།